ལས་བྱེད་ཟུར་པ་ནི་གཙོས་པའི་ཨ་ནི་ཆབ་སྲིད་ཡིན་གྱི་ད་ཁོ་རང་ཚོ་གི་ཆོག་ཤེས་དོན་དག་ལ་རེད་པ། སྲིད་སྐྱོང་ལ་ཏིས་སྐྱོན་བརྗོད་བྱེད་རྒྱུ་རྒྱ་གར་ཚགས་པར་ཐོན་རེད་ད་བཀྲམ་འགྲོ་དེ། འོ་ཙི་ལ་ལྟ་ད་ལ་གོ་ད། ད་དེ་རྒྱ་མི་རང་གི་རྩོམ་བྲིས་བཞག་རྒྱུ་འདི་རྒྱ་གར་གསར་འགོད་པ་གཅིག་རྒྱ་མི་སོ་པ་ཡིན་ངེས་ད་ཕོག་ས་ཡིན་ངེས་གཅིག་གིས་བྲིས་བཞག་རྒྱུ་འདི་ད་ང་ཚོ་སྤྱི་ཚོགས་བཀྲམ་འགྲོ་བསྡད་ཡོད་རེད། ཕལ་ཆེར་ཁ་པར་བཏང་བྱས་ལག་མ་བཤད་བཤད་ཡོད་མཐོང་སོང་བས་དེ་འདྲ་ཞིག་འདུག་ད་ངེད་ཀྱི་ངོ་དེབ་བླུགས་བཞག་ཡོད་ད། ད་ང་ཡི་པེ་ཅིང་གདུང་སོང་བ་འཁྲབ་ངེས་ང་ཚོ་རེད་ད། བེད་སྤྱོད་པོ་ཚུད་སོང་བ་ད། ད་ལྟ་ངས་འདི་ཟེར་གི་ཡོད། ད་ཁྱེད་ད་སྙིང་རྗེ་སྤྱི་ཚོགས་ནང་ལ་ཡང་ཁོང་མཐོང་འདྲ་པོ་ཏོག་ཙམ་ཡོད་རེད་བ་ཡ། ད་འདི་བེད་སྤྱོད་བཏང་བྱས་རེད་ད། དགའ་མི་དགའ་མདོག་བྱས་ཡིན་ཡ། ད་འདི་ཡག་པོ་བལྟས་བྱས་ད་འདི་ད་ཡིན་སྲིད་ཧོ་ར་མ་རེད། རྒྱ་མི་སོ་པ་ཅིག་ཡིན་གི་རེད། ངའི་ངོ་དེབ་ལ་ད་རྩ་ནས་བླུག་གི་མེད་ཟེར་ལ་ནི་ཐེ་ཚོམ་ཏོག་ཙམ་སྐྱེ་དགོས་རེད་ཡོད་མ་རེད། ད་མགྱོགས་པོ་བླུག་བྱས། མཆན་བརྒྱབ་བྱས་བཏང་བཞག་གོ། ད་ངོ་དེབ་ནས་འཚོལ་ག་འགྲོ་ནས་ཡོད་རེད། ད་ར་ཇིབ་ཤར་མ་ཨར་ཊི་ཀལ་འདི་ཕེ་སི་བུག་སྔོག་ན་ད་སུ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 ་བཀྲམ་འདུག་ད་གཅིག་བྱས་ན་ཌི་ལིཊ་བྱས་ཚར་འདུག་ཁ་བོ་རེད་རེད་བ། ཡང་ཡིན་ནའི་ཤེར་བྱས་ཡོད་འགྲོ། ཁྱེད་རང་ཚོ་ཉར་བསྡད་ཡོད་འགྲོ། སུ་སུ་རེད། ད་སྤྱི་ཚོགས་འདི་དོ་སྣང་གནང་དགོས་འདུག་ཞུ་གི་ཡོད་ངས། ཁྱེད་རང་ཚོ་སུ་སུས་ཤེར་བྱས་སོ། སུས་སུས་བཏང་སོ། སུས་སུས་ཁ་པར་སླེབས་སོ། ར་ཇིབ་ཤར་མ་གི་རྩོམ་འདི། ཁོ་ནི་ཕོག་ས་རེད་ཤག་རྒྱ་མིའི་རྩོམ་བྲིས་རྒྱུ་དེ་བཏོན་ཤག་རེད་བ་ད། ད་དཔེར་ན་ཨང་ཝང་ཟེར་མཁན་དེ་འདྲ་ནིའུ་ཡོག་ཐོན་སོང་བ། ཁོ་རང་གི་འདུག་བ་ཤོག་ལྷེ་12་ནང་ལ་དོན་ཚན་19་ནང་ག་རེ་ལབ་འདུག་ཟེར་ན། ཝེ། ཉེ་ཆར་འོས་མི་ཤོར་མཁན་དེ་ཡོད་བ། ད་རྒྱ་མི་གཞུང་ཚབ་སྐད་ཤེས་གོ་བ་རེད་ད། ཁོ་ཕན་ཐོགས་ས་རེད་ད། ཁོ་ལ་བདག་པོ་རྒྱག་དགོས་འདུག་ད། ཁོ་ལ་དངོས་གནས་བྱས་ན་རྒྱ་ནག་ཅིག་ཁྲིད་ན་ག་འདྲས་ཡོད་འགྲོ། ཁོ་གི་རྒྱ་ནག་སྒང་ལྟ་སྟངས་དེ་ཨ་ནི་ཁོ་སྐད་ཅིག་ང་ཚོར་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་མི་འདུག་ཨ། ལབ་འདུག་ད། ད་དཔེ་གསལ་པོ་རེད་འདུག་བ་ད། ངས་ཁ་སང་ངས་ཞུས་ཡིན་ད། རྒྱ་ནག་གིས་ང་ཚོའི་འོས་བསྡུ་ལ་ཐེ་བྱུས་བྱེད་ཀྱི་རེད་ད། ཐག་ཆོད་ནས་བཤད་ཐུབ་ཀྱི་རེད། ཨ་རི་གི་འོས་བསྡུ་ཐེ་བྱུས་བྱེད་ཀྱི་ཡོད་རེད། ཐེ་ཝན་གཞུང་གཅིག་དང་སྐད་ཤོར་བྱས་དཀོན་མཆོག་ང་ཚོ་ལ་དངུལ་བཏང་གི་འདུག་རྒྱུ་བཏང་གི་འདུག་མི་བཏང་གི་འདུག་ཐེ་བྱུས་བྱས་བྱས་འོས་བསྡུ་ཁོ་རང་ང་ཚོ་ཤོར་ཡག་གི་ཉེན་ཁ་འཇིགས་པོ་ཞེ་པོ་སླེབས་ཀྱི་འདུག་ལབ་ནས་ཐེ་ཝན་གཞུང་སྐད་བཤད་གཞུང་འབྲེལ་རང་ཐོག་ནས་བཤད་སོང་བ། ང་ཚོ་སྤྱི་ཚོགས་ལ་བཏང་གི་རེད་བ་ད། དེ་ཚོ་སོ་པ་གཅིག་གཉིས་གསུམ་ད་གཞུང་འདི་གས་གས་རེད་ད། འུ་ཐུག་བྱས། ད་དེ་ཚོ་མར་བཏོན་བཞག་བཞག་ན་མ་གཏོགས། སྤྱི་ཚོགས་ལ་བརྡ་ལན་བཏང་བཞག་ན་མ་གཏོགས། ཨ་ནི་འགྲིག་གི་མི་འདུག་ཟེར་ད་གསལ་པོ་བརྗོད་འགོ་ཚུགས་ཡོང་གི་འདུག་བ། དོན་འགོ་ཚུགས་ཡོང་གི་འདུག་བ་ད། འདི་སོང་ཙང་ང་ཚོས་བེད་སྤྱོད་མ་ཚུགས་པ་བྱེད་དགོས་ཀྱི་འདུག་གཞི་རྩའི་ད་ཅ་ལི་པེང་ལྟ་བུ་ཡིན་པ་ཡིན་ནའི་99.9་སྙིང་རྗེ་དགེ་འདུན་པ་མང་ཆེ་ད་ཕན་ནས་སོ་སོ་གི་སྤུན་ཀྱག་གི་བྱེད་ཡོད་རེད་བ། དངུལ་བརྒྱུད་ལམ་ཞིག་བཏང་སྟངས་བྱེད་ཡོད་རེད་བ། བྱས་བྱས་བྱུང་བཞག་རྒྱུ་ཅི་རེད། ཨ་ནི་དགོན་སྡེ་ཁག་ཡིན་ནའི་ཡང་ཐད་ཀར་འདི་གང་ཟེར་དགོས་རེད། འདི་སྒང་ལ་འབྲེལ་བ་མེད་རྒྱུ་ང་ཚོ་ཤེས་ཀྱི་ཡོད། ཡིན་ནའི་ཅ་ལི་པེང་ཁོ་རང་རང་ཡང་འགན་ཅིག་ཡོད་པ་ཅིག་ཕལ་ཆེར་དོགས་པ་ཟ་དགོས་ཡ་ཅིག་རེད་དེ་ཤག་དེ་ཡིན་དུས་གང་གཞི་རྩའི་ང་ཚོས་ཡང་ཕྱི་ནང་གསེས་གཉིས་ཀ་ལ་ང་ཚོ་འདི་ཞུས་བསྡད་དགོས་ཡོད། ད་ཕྱི་དང་དགེ་འདུན་པ་99.9་ཏན་ཏན་རང་འདི་གཙང་མ་གཙང་རྐྱང་ཡིན་པ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་ལ། ད་ག་རང་རེད་བསམ་གྱི་འདུག་ཨ་ནི་ང་ཚོ་འདིའི་ལངས་ཕྱོགས་ཤིག་བྱེད་བསྡད་ཀྱི་ཡོད། དེ་ཡིན་ན་ཡང་ད་ཅ་ལི་པེང་དང་ར་ཇིབ་ཤར་མ་རྒྱ་གར་ལ་རེད། ཨང་ཝང་ཨ་རི་ལ་རེད། དེ་ནས་སྦྲ་སེལ་ལ་བྱུང་རེད། ད་སུད་སི་ལ་བྱེད་ཀྱི་ཡོད་རེད། ད་སུད་སི་མིན་ཁ་སང་སྔོན་མ་ངས་བཤད་དེ་ཕ་གི་འགྲོ་དུས་སྒང་ལ་ཐེངས་གཅིག་བཤད། ང་འགྲོ་དུས་སྒང་ཁོང་ཚོ་སྐད་འབོད་དེ་རྒྱ་གར་སླེབས་སོང་བ། མང་གཙོ་རེད། གཏམ་བརྗོད་རང་དབང་རེད་ལབ་ཡིན། རྗེས་ལ་ངས་ག་རེ་ལབ་ཡིན་ཟེར་ན། ངས་གོ་ཡ་ལ། ཁྱེད་ཚོ་གི་ཝི་ཅེཊ་དང་སྤྱི་ཚོགས་དྲ་རྒྱར་སྐད་འབོད་རྒྱག་དགོས་རེད། ཤུགས་ཆེ་ཤོས་བཤད་མཁན་ཚོ་སྐད་འབོད་རྒྱག་གར་སླེབས་མི་འདུག་ཟེར་གི་འདུག་བ། ཤུགས་ཆེ་ཤོས་སུ་རེད་འདུག་ཟེར་ན་རྒྱ་མི་གཞུང་ཚབ་ལ་འགྲོ་བསྡད་མཁན་ཚོ་རེད་ཟེར་གི་འདུག་བ། རྗེས་ལ་རེད་འདུག་བ། ངས་ཁྱེད་རང་ཚོ་ཞིབ་འཇུག་བྱས་ཨ་ཟེར་ལེ། ད་ཨང་ཝང་ཁོ་རང་ད་རང་ལབ་གི་འདུག་ཁོ་རང་འདི་ན་ལྟ་ད། ང་ལ་ཐང་ཊི་ཝི་གི་ཨིན་ཊར་བིའུ་བྱེད་ཀྱི་ལབ་གི་འདུག་རྒྱ་མི་གཞུང་ཚབ་ལ། ང་ཐོན་དགོས་རེད་མ་ཐོན་ལབ་ན་ཨ་ནི་རྒྱ་མི་གཞུང་ཚབ་མ་ཐོན་མ་ཐོན་འདི་ཐོན་ན་རྙོག་དྲ་ཡོད་རེད་ད། ཁྱེད་རང་རྒྱབ་ལོགས་བསྡད་ནས་ལས་ཀ་བྱེད་དགོས་རེད་ཟེར་གི་འདུག་ཡ། བོད་པ་ནང་ལ་ཡོད་ནའི་ཡང་ཁོ་ཚོ་ཐོན་གི་ཡོད་ས་མ་རེད་ཡ། སོ་པ་ཚོ་རྒྱབ་ལོགས་འདི་རྒྱག་བཏང་ཡ་ཞིག་འདུག་བ། བཏང་གི་འདུག་ཁོ་ཚོས། དེ་སོང་ཙང་ང་ཚོ་རྡ་རམ་ས་ལ་གཙོས་པའི་ཚང་མ་སྤྱང་གྲུང་བྱེད་དགོས།